སོ་ལྷ་མོ། པེ་པ་དང་ཇོརྗ་ཁོ་རང་གཉིས་ཀྱི་ཁ་ལག་དགའ་ཤོས་ཐུག་པ་བཏུང་བཞིན་ཡོད་པ་རེད། སྐད་དེ་འདྲའི་ཚ་ལ། ཟས་ཚར་ཡིན། ད་ཏིས་ཁུ་སིམ་བསྡད་རག་རེད། འདི་ག་རེད། འདི་སོ་རེད་འདུག་ག། འདི་ག་འདྲས་འདིར་སླེབས་ཡིན་ན། པེ་པ། ཁྱེད་རང་ཤེལ་སྒོ་ནང་ཅིག་ལྟ་ད། ཨོ། འདི་ང་རང་གི་སོ་རེད་འདུག། ངས་ཁ་ནས་མར་ཟག་ཤག། གལ་ཡོད་མ་རེད་པེ་པ། དེ་ནི་སོ་རེད་བ། དེ་ད་བུད་ཡ་རང་རེད། ང་ལ་སོ་གསར་པ་སྐྱེ་གི་རེད་པས་ཨ་མ་ལགས། སྐྱེ་ད་སྐྱེ་པེ་པ། དེ་མ་ཟད་སོའི་ལྷ་མོའི་མཚན་ལ་ཁྱེད་རང་ཐུག་ག་ཡོང་གི་རེད་ད། སོའི་ལྷ་མོ་ཨེ། ཨོ་སོའི་ལྷ་མོས། གལ་སྲིད་ཁྱེད་རང་གི་སོ་དེ་སྔས་མགོ་བ་ལ་བཞག་ན། སོའི་ལྷ་མོ་ཡོང་གི་རེད་ད། སོའི་ལྷ་མོས་ཁྱེད་རང་གི་སོ་དེ་འཁྱེར་གྱི་རེད། ཨ་ནི་དེའི་ཚབ་ལ་ཁྱེད་རང་ལ་ཊམ་ཀ་འོད་ཆེན་པོ་བཞག་གི་རེད་ད། ང་ཆེན་པོ་ཆགས་དུས་སོའི་ལྷ་མོ་བྱེད་སྙིང་བྲོ་གི་འདུག། ཇོརྗ་ཁྱེད་རང་ཆེན་པོ་ཆགས་དུས་ག་རེ་བྱེད་ཀྱི་ཡིན་པ། ཌའི་ནོ་སོར། ཌའི་ནོ་སོར་ཨེ། ཇོརྗ་མགྱོགས་པོ་འགྲོ། ད་ངས་རེད་ཤག། དེ་མིན་ན་ང་གཉིས་སོའི་ལྷ་མོ་ཐུག་མ་ད། པེ་པ་དང་ཇོརྗ་གཉིས་མ་ཉལ་སྔོན་ལ་སོ་འཁྲུ་གི་ཡོད་པ་རེད། པེ་པ། ཁྱེད་རང་ག་རེ་བྱེད་ཀྱི་ཡོད། ང་སོ་བཀྲུས་བསྡད་ཡོད། སོའི་ལྷ་མོའི་ཆེད་དུ་སོ་གཙང་མ་ཡག་པོ་ཉར་དགོས་རེད། པེ་པ་གང་མགྱོགས་མགྱོགས་ཉལ་ཡ་ལ་རྔམ་བསྡད་ཡོད་པ་རེད། སོའི་ལྷ་མོ་ཆེད་དུ་པེ་པས་སོ་སྔས་མགོ་འོག་ལ་བཞག་པ་རེད། གཟིམ་ཆ་གནང་གོ་པེ་པ་དང་ཇོརྗ། གཟིམ་ཆ་གནང་གོ་ཨ་མ་ལགས། གཟིམ་ཆ་གནང་གོ་པཱ་ལགས། གཟིམ་ཆ་གནང་གོ་ངའི་ཕག་ཕྲུག་ཚོ། ཇོརྗ། དེ་རིང་ང་ཉལ་དགོས་རེད་མེད། ང་གཉིས་མཚན་གང་གཉིད་མ་ཁུག་ནས་སོའི་ལྷ་མོ་སྒུག་ནས་བསྡད་གོ། སོའི་ལྷ་མོ་འདི་ཡོང་ཡ་ཅི་མི་འདུག། སོའི་ལྷ་མོ་སླེབས་ཡ་ལ་དུས་ཚོད་མང་པོ་འགོར་བ་རེད། ཨ་ཙི། ད་སོའི་ལྷ་མོ་ག་པར་བྱོན་ན། སྐད་དེ་ག་རེ་རེད། འདི་སོའི་ལྷ་མོ་ཡིན་ན། ཇོརྗ། ཁྱེད་རང་གི་སྐད་ཅིག་གོ་གི་འདུག་གས། ཨོ་ཇོརྗ། ཨོ། སྐད་དེ་ཇོརྗ་གི་རེད་འདུག། ཁོ་ཐང་ཆད་ནས་གཉིད་ཤོར་ཤག། ཇོརྗ་ཆུང་དྲགས་བྱས་མཚན་གང་གཉིད་མ་ཁུག་པར་བསྡད་ཐུབ་ཀྱི་མི་འདུག། ང་ཐུབ་ཀྱི་ཡོད། ང་གཉིད་མ་ཁུག་པར་བསྡད་ཀྱི་ཡིན། སོའི་ལྷ་མོ་མཐོང་ཐུབ་པ་བྱེད་ཀྱི་ཡིན། ང་ཉལ་གྱི་ཁོ་རང་མེད། སོའི་ལྷ་མོ་སླེབས་པ་རེད། ཡིན་ནའི་པེ་པ་གཉིད་ཤོར་ཚར་ཡོད་པ་རེད། བཀྲ་ཤིས་བདེ་ལེགས་པེ་པ། ཁྱེད་རང་གི་སོའི་ཚབ་ལ་གསེར་གྱི་ཊམ་ཀ་འདི་དགོས་པས། ཁྱེད་རང་གི་སོ་འདི་དེ་འདྲའི་གཙང་ང་ལ། ཐུགས་རྗེ་གནང་པེ་པ། གཟིམ་འཇག་གནང་། པེ་པ། ཇོརྗ། ཡར་ལངས། ནམ་ལངས་ས། ག་རེ། ང་ཉལ་དགོས་རེད་མེད། སོའི་ལྷ་མོ་སླེབས་སོང་ངས། མ་སོང་། བྱས་ན་ཁྱེད་རང་གི་སྔས་མགོའི་བ་དེ་ཅིག་ལྟའོ། ད་ད་པེ་པ། སོའི་ལྷ་མོ་སླེབས་པ་མ་ཟད་ཁྱེད་རང་ལ་ཊམ་ཀ་ཅིག་བཞག་འདུག་ཨ། ཡེ། ཁྱེད་རང་གཉིད་ཤོར་བ་འདྲ་རེད་མ་རེད། ཕལ་ཆེར་ངས་བྱས་ན་ང་རང་གཉིད་ཏོག་ཙམ་ཤོར་ཡིན་ས་རེད། རྗེས་མ་ང་མཚན་གང་གཉིད་མ་ཁུག་པ་བསྡད་ཀྱི་ཡིན། ཨ་ནི་སོའི་ལྷ་མོ་མཐོང་ཐུབ་པ་བྱེད་ཀྱི་ཡིན། རོལ་ཆ། པཱ་ལགས་དང་ཨ་མ་ལགས་ནང་གཙང་མ་བཟོས་ནས་བསྡད་ཡོད་པ་རེད། ཨ་མ་ལགས་དང་ང་ལ་ཐོག་ཁ་ནས་སྒམ་རྙིང་པ་དེ་རྙེད་བྱུང་། ཨོ། འདིའི་ནང་ལ་ག་རེ་ཡོད་མེད་ཚོད་དཔག་བྱེད་མཁན་ཡོད་པས། ཤེས་མ་སོང་། འདིའི་ནང་ལ་ཚང་མ་རོལ་ཆ་རེད་ད། ཝའོ། དེ་ཏོག་ཙམ་རྙིང་པ་དང་བཙོག་པ་ཆགས་འདུག་དེ་ཝའི་ལིན་རེད་ད། ང་ཆུང་ཆུང་ཡིན་དུས་བཏང་མྱོང་ཡོད། ཨ་མ་ལགས། ཁྱེད་རང་གིས་ཝའི་ལིན་གཅིག་བཏང་ད། ངས་དེ་ཡུན་རིང་པོ་ཞེ་པོ་བཏང་མེད། ཨ་མ་ལགས་སྐུ་མཁྱེན། ཝའི་ལིན་བཏང་ད། ངས་དེ་བཏང་སྟངས་བརྗེད་མེད་པ་ཤོག་ཡག་པོ་བཏང་སོང་། ཝའོ། ཨ་མ་ལགས། ངས་ཝའི་ལིན་གཅིག་བཏང་ག་དེ་འདྲའི་སེམས་ཁུར་ད། ལགས་སོ་ཨ་མ་ལགས། ཨོ། ངས་བལྟས་ན་བཏང་སྟངས་དེ་ཏག་ཏག་རེད་མི་འདུག་ཇོར་ཇི་ཡང་བཏང་སྙིང་འདོད་པ་རེད། གཟིམ་སྟངས་འདི་འདྲ་ཞིག་ད་ཇོར་ཇི། ཨོ། དེ་ཡང་བཏང་སྟངས་ཏག་ཏག་རྩ་བ་ནས་རེད་མི་འདུག་ཝའི་ལིན་བཏང་ཡ་དེ་ལས་སླ་པོ་ཅིག་མི་འདུག་པེ་པ། ཕལ་ཆེར་རང་གི་རྔ་དེ་ཡག་པོ་རྡུང་ཐུབ་ས་རེད། ཐུགས་རྗེ་གནང་པཱ་ལགས། སྐད་དེ་ཡག་པོ་འདུག་པེ་པ་རྔ་རྡུང་རྒྱུར་དགའ་པོ་ཡོད་པ་རེད། ཡག་པོ་རྡུང་གི། ཨོ། སྐད་དེ་དངོས་གནས་སྙན་པོ་འདུག་དེ་པཱ་ལགས་ཀྱི་ཨེ་ཁོ་ཌི་ཡན་རྙིང་པ་དེ་རེད་ད། ང་གཉིས་དང་པོ་ཐུག་དུས་འདི་ངས་ཨ་མ་ལགས་ལ་བཏང་མྱོང་ཡོད། ཨོ་པཱ་ལགས། ངས་གཞས་དེ་དྲན་གྱི་འདུག་ད། ཇོར་ཇི་ཨེ་ཁོ་ཌི་ཡན་འདི་བཏང་འདོད་བྱུང་བ་རེད། ཇོར་ཇི་དངོས་གནས་བཏང་གི། ཨེ་ཁོ་ཌི་ཡན་འདི་ཨོ་ཙི་ཁག་པོ་ཡོད་རེད་ད། ཇོར་ཇི་ཨེ་ཁོ་ཌི་ཡན་འདི་བཏང་ཡ། ངས་རྔ་རྡུང་ནང་བཞིན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ད། ཡ་ཡ་ཇོར་ཇི། ཨོ། ཇོར་ཇི་རོལ་ཆ་འདི་བཏང་ཡག་ལ་ཕལ་ཆེར་ཏོག་ཙམ་ཆུང་དྲགས་མེད་འགྲོ། པཱ་ལགས། སྒམ་འདི་ནང་ད་དུང་རོལ་ཆ་གཞན་པ་བཏང་ཡག་ག་རེ་འདུག་གས། ད་རག་དུང་གཅིག་ལས་མི་འདུག་ངས་ཚོད་ལྟ་བྱེད་ག་ཕུ་ཤུགས་ཆེན་པོ་རྒྱག་དགོས་རེད་ད། སྐད་དེ་ཏག་ཏག་རེད་མི་འདུག་དེ་ད་ཡོང་ས་ཁོ་རང་མ་རེད། ཕལ་ཆེར་ངས་དེ་བཏང་ཐུབ་ཐུབ་ཁོ་རེད། སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་ཕལ་ཆེར་འདི་བཏང་མཁན་ང་ནང་བཞིན་སྟོབས་ཆེན་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་པེ་པས་དངོས་གནས་ལབ་ཤག་ད་དེ་ངས་ཁྱོན་ནས་ཡོང་ས་མ་རེད། ག་ཡེ་ཡོད་མ་རེད་པཱ་ལགས། ཨེ་ཁོ་ཌི་ཡན་དེ་མུ་མཐུད་ནས་བཏང་ད། ཁྱེད་རང་གིས་ཨེ་ཁོ་ཌི་ཡན་དེ་དཔེ་སྙན་པོ་བཏང་གི་འདུག་དངོས་གནས་རང་གིས་རང་ལ་བསྟོད་ར་ཞིག་བཏང་ན། འདི་ངས་ཨོ་ཙི་སྙན་པོ་བཏང་གི་རེད། ཨ་ནི་ངས་ཝའི་ལིན་བཏང་གི་ཡིན་ད། བྱས་ན་ངས་ང་རའི་རྔ་རྡུང་ཆོག་ཨ་མ་ལགས་ཀྱིས་ཝའི་ལིན་བཏང་པ་རེད། པཱ་ལགས་ཀྱིས་ཨེ་ཁོ་ཌི་ཡན་བཏང་པ་རེད། པེ་པས་རྔ་བརྡུངས་པ་རེད། ཡིན་ནའི་ཇོར་ཇི་གིས་རོལ་ཆ་ག་རེ་བཏང་གི་རེད་པས། ཇོར་ཇི་གིས་ར་དུང་བཏང་གི་ཡོད་པ་རེད། ར་དུང་དེ་ཨ་མ་ལགས་ཀྱིས་བཏང་ཐུབ་མ་སོང་། ད་དུང་པཱ་ལགས་ཀྱིས་བཏང་ཐུབ་མ་སོང་། ཐ་ན་ར་དུང་དེ་ངས་བཏང་ཐུབ་མ་སོང་། ཡིན་ནའི་ཇོར་ཇི་གིས་བཏང་ཐུབ་སོང་། པཱ་ལགས་ཀྱི་མིག་ཤེལ་བརླགས་པ། པཱ་ལགས་ཀྱིས་མིག་ཤེལ་གོན་པ་རེད། ཁོང་གིས་གསལ་པོ་མཐོང་རྒྱུའི་ཆེད་དུ་མིག་ཤེལ་གོན་དགོས་པ་རེད། པཱ་ལགས་ཀྱིས་མིག་ཤེལ་གོན་དུས་ཚང་མ་གསལ་པོ་མཐོང་གི་ཡོད་པ་རེད། ཡིན་ན་ཡང་པཱ་ལགས་ཀྱིས་མིག་ཤེལ་མ་གོན་དུས། ཁོང་གིས་གསལ་པོ་མཐོང་ཐུབ་ཀྱི་མེད་པ་རེད། གཡས་གཡོན་ཚང་མ་གསལ་ལ་མ་གསལ་ལ་མཐོང་གི་ཡོད་པ་རེད། བྱས་ཙང་པཱ་ལགས་ཀྱིས་རང་གི་མིག་ཤེལ་ག་པར་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་པཱ་ལགས་ཀྱི་མིག་ཤེལ་དེ་བརླག་གི་ཡོད་པ་རེད། པེ་པ། ཇོར་ཇི། ཁྱེད་རང་གཉིས་ཀྱིས་པཱ་ལགས་ཀྱི་མིག་ཤེལ་མཐོང་སོང་བས། ཁོ་རང་ལ་ཅི་ཡང་རྙེད་ཀྱི་མི་འདུག་མཐོང་མ་སོང་། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། ཨ་ཙི། པཱ་ལགས་ལ་མིག་ཤེལ་མེད་ན་གང་ཡང་མཐོང་གི་མེད་དུས་ཁོ་རང་རླུང་འཚུབ་འཚུབ་བྱེད་ཀྱི་རེད། པཱ་ལགས་ཀྱིས་མིག་ཤེལ་མ་གོན་པར་ཚགས་པར་ཀློག་ཐུབ་ཀྱི་མེད་པ་རེད། ད་འདི་ཉོབ་པ་ལ། ངས་ཁྱོན་ནས་མཐོང་གི་མི་འདུག་གཅིག་གིས་ཏན་ཏན་ངའི་མིག་ཤེལ་ས་ཆ་གཞན་དག་ཅིག་ལ་བཞག་པ་རེད། པཱ་ལགས། ཁྱེད་རང་གི་མིག་ཤེལ་བཞག་ས་མཐའ་མ་དེ་དྲན་གྱི་མི་འདུག་པས། གྱོན་མ་དགོས་དུས་ངས་རྟག་པར་སྦ་ཁུག་ནང་ལ་བླུག་གི་ཡོད། ཡིན་ནའི་སྦ་ཁུག་ནང་མི་འདུག་པཱ་ལགས། ང་ཚོས་ཁྱེད་རང་གི་མིག་ཤེལ་འཚོལ་རོགས་བྱེད་དགོས་པས། ཏག་ཏག་རེད་པེ་པ། མིག་ཤེལ་རྙེད་ན་པཱ་ལགས་ཀྱི་རླུང་དེ་ཡང་འཇམ་གྱི་རེད། ང་རླུང་ལངས་མེད་ད། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་གྱི་ཡོད་པ་རེད། པེ་པ་ཡིས་ཚགས་པར་འོག་ལ་བལྟས་པ་རེད། ཡིན་ན་ཡང་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་བརྙན་འཕྲིན་སྒང་ལ་བལྟས་པ་རེད། ཡིན་ནའི་དེ་ལ་ཡང་པཱ་ལགས་ཀྱི་མིག་ཤེལ་མི་འདུག་ཨོ། ང་གཉིས་ཐོག་ཁར་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་ཕྱིན་པ་རེད། ཇོརྗ། གཟབ་གཟབ་བྱེད་ཨ། ཅ་ལག་ཐོབ་སྐྱོན་མ་ལོག་ཨ། གད་མོ་ཤོར་ཡ་གར་འདུག་པེ་པ་ཡིས་སྔས་མགོའི་འོག་ལ་འཚོལ་བ་རེད། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་བསིལ་ལྷམ་ནང་ལ་ཡོད་མེད་བལྟས་པ་རེད། ཡིན་ནའི་དེ་ལ་ཡང་མི་འདུག་ང་གཉིས་ཁྲུས་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་ཁྲུས་ཁང་ནང་འཚོལ་བཞིན་ཡོད་པ་རེད། མིག་ཤེལ་དེ་ཁྲུས་ཁང་ནང་ལ་མེད་པ་རེད། ཨོ། མིག་ཤེལ་དེ་གསང་སྤྱོད་ནང་ལ་ཡང་མེད་པ་རེད། ཨོ། དེ་འདྲའི་རྙེད་ཁག་ལ། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་པ་ལ་ཡང་རྙེད་མེད་པ་རེད། ང་གཉིས་ཀས་ཚང་མར་བལྟས་པ་ཡིན། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྙེད་མི་འདུག་འོ་ཙི་ལ། ད་ག་རེ་བྱེད་དགོས་ན། ད་བྱས་ན་ངས་མིག་ཤེལ་མེད་པར་འགྲོ་སྟངས་སྦྱང་དགོས་ཡོད་པ་འདྲ། ངས་ག་ལེ་ག་ལེ་ཕྱིན་ན་ང་བརྡབ་ཀྱི་མ་རེད། དེ་དེ་འདུག་པཱ་ལགས་ཀྱི་མིག་ཤེལ་དེ་འདུག་ནང་གི་པཱ་ལགས། ཁྱེད་རང་ད་གིན་ནས་མིག་ཤེལ་སྒང་བསྡད་བསྡད་འདུག་ཨ། ཨོ། པཱ་ལགས་ལྐུགས་ལ། ངས་འདི་ལ་བཞག་ཡོད་པ་ཤེས་མ་སོང་། ད་འདི་ག་འདྲས་བྱས་པ་ཡིན་ན། པཱ་ལགས་ཁྱེད་རང་ལ་དངོས་གནས་ལྐུགས་རྟགས་ཏོག་ཙམ་འདུག་ད། ཡིན་ནའི་སྟབས་ཡག་ག་ཅིག་ལ་ད་ཁྱེད་རང་རླུང་ལངས་གི་མ་རེད། ང་རླུང་ལངས་མ་སོང་། རྐང་འཁོར། ཕྱི་ལོགས་ལ་ཉི་མ་ཡག་པོ་ཤར་ཡོད། པེ་པ་དང་ཇོརྗ་རྐང་འཁོར་བཏང་གི་ཡོད་པ་རེད། ནང་གི་པཱ་ལགས། གྲུམ་ཤ་འདི་དེ་འདྲའི་ཡག་ག་ལ། པཱ་ལགས་ཁོ་རང་གི་གྲུམ་ཤ་ལ་སྤོབས་པ་ཞེ་དྲག་ཡོད་རེད། ངས་གྲུམ་ཤ་གཅིག་པོ་བཏབ་ཤེས་ཀྱི་ཡོད། གང་ཡིན་ཟེར་ན་ང་གྲུམ་ཤའི་ཁུ་ར་ལ་ཧ་ཅང་དགའ་པོ་ཡོད། ཤོག་ཇོརྗ། ཌེ་ནི། སུ་ཛི། རེ་བེ་ཀ། པེ་པ་དང་མོའི་རྩེད་གྲོགས་ཌེ་ནི། སུ་ཛི། རེ་བེ་ཀ་རྣམས་རྐང་འཁོར་བཏང་བཞིན་ཡོད་པ་རེད། ཇོརྗ་རྐང་འཁོར་ཆུང་ཆུང་ཅིག་བཏང་གི་ཡོད་པ་རེད། ཁོ་པས་ག་ལེ་ག་ལེ་བཏང་གི་འདུག་པཱ་ལགས་ཀྱི་གྲུམ་ཤ་བར་དུ་མགྱོགས་གསུམ་བསྡུར་དགོས། ང་ཚོ་པཱ་ལགས་ཀྱི་གྲུམ་ཤ་ཡོད་ས་བར་དུ་མགྱོགས་གསུམ་བསྡུར་ཡ་ཡིན་པ་ཡིན་ན་དེ་ལ་མ་མཁས་པ་བྱེད་དགོས་རེད་ད། གལ་སྲིད་གྲུམ་ཤ་ཁ་གས་པ་ཡིན་ན་པཱ་ལགས་དངོས་གནས་སེམས་པ་ཞེ་དྲག་སྐྱོ་གི་རེད། སེམས་ཁྲལ་མ་བྱེད་ད་པེ་པ། མགྱོགས་ལེ་བཏང་གོ། པེ་པ་དང་མོའི་གྲོགས་མོ་རྣམས་པཱ་ལགས་ཀྱི་གྲུམ་ཤའི་ཕྱོགས་ལ་མགྱོགས་གསུམ་བསྡུར་གྱི་ཡོད་པ་རེད། ཝེ། ངའི་གྲུམ་ཤ་ལ་ལྟོས་ཨ། ཡེ། པེ་པ། གཟབ་གཟབ་བྱེད་ཨ། པཱ་ལགས་ཀྱི་གྲུམ་ཤ། དགོངས་དག་པཱ་ལགས། ཇོརྗ་ལ་ལྟ་དང་། ཁོ་ག་ལེ་ག་ལེ་འགྲོ་གི་འདུག་ཇོརྗ་ད་དུང་ཡང་ཕྲུ་གུའི་རྐང་འཁོར་བཏང་གི་འདུག་ཁྱེད་རང་འདི་ཡང་ཕྲུ་གུའི་རྐང་འཁོར་རེད་དོ་པེ་པ། ཁྱེད་རང་གི་རྒྱབ་ལ་ཡིན་ནའི་སྐྱོར་ཆས་འདུག་ཨ། ང་ཡང་སྐྱོར་ཆས་མེན་བཏང་ཤེས་ཀྱི། ང་ཡང་། ཨ་ནི་ང་ཡང་། ང་ཚོ་ཡང་བསྐྱར་རི་སྒང་ལ་འགྲོ། ཁྱེད་རང་ཡོང་ང་ཡིན་པས་པེ་པ། མེད། ང་ད་ག་རང་བསྡད་ཀྱི་ཡིན། རྗེས་མ་མཇལ་ཡོང་། ཡ་ཡ། པེ་པའི་སེམས་ནང་མོའི་རྐང་འཁོར་ལ་སྐྱོར་ཆས་མེད་ན་བསམ་པ་རེད། པཱ་ལགས། དེ་རིང་ནས་བྱས་ངའི་རྐང་འཁོར་ལ་སྐྱོར་ཆས་དེ་དགོས་ཡ་མི་འདུག་དེ་མེད་ན་ཁྱེད་རང་གིས་བཏང་ཐུབ་ས་རེད་པས། ཐུབ་པ། ཡ་ཡ་པེ་པ། བྱས་ན་འདི་བཀོག་གི་ཡིན་ད། པཱ་ལགས་ཀྱིས་པེ་པའི་རྐང་འཁོར་གྱི་སྐྱོར་ཆས་དེ་མར་བཀོག་གི་ཡོད་པ་རེད། ཁྱེད་རང་གིས་དངོས་གནས་སྐྱོར་ཆས་མེད་པ་བཏང་ཐུབ་ས་རེད་པས། ཨོ། ཁྱེད་རང་གིས་དེ་མེད་ནས་བཏང་མྱོང་མེད་པ། ངས་བཏང་ཐུབ་ཀྱི་རེད། ངས་དངོས་གནས་བཏང་ཐུབ་ཀྱི་རེད། ཨ་རུ། གད་མོ་ཤོར་ཡ་གར་ཏོ། སྐྱོར་ཆས་མེད་པ་རྐང་འཁོར་བཏང་ཡ་ལས་སླ་པོ་ཡོད་མ་རེད། ཁྱེད་རང་ལ་རོགས་པ་དགོས་པས་པེ་པ། ཨོ། དགོས་འདུག་པཱ་ལགས། ཡ་ཡ། གྲ་སྒྲིག་ཡིན་ད། ད་རྒྱུགས། པཱ་ལགས། ང་མ་གློད་ཨ། སེམས་ཁྲལ་མ་བྱེད། ངས་ཟིན་ཡོད། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་པེ་པ། པཱ་ལགས། ང་ཟིན་པས་ཨ། ཧོ་ཧོ་ཧོ་ཧོ། ཁྱེད་རང་མུ་མཐུད་ནས་གཏོང་ཨ། པེ་པས་སྐྱོར་ཆས་མེད་པར་མོ་རང་སོ་སོས་རྐང་འཁོར་བཏང་བཞིན་ཡོད་པ་རེད། པཱ་ལགས། ཁྱེད་རང་གིས་ང་གློད་འདུག་ག་ད་གིན་ནས་ཁྱེད་རང་སོ་སོ་རང་གིས་བཏང་བསྡད་ཡོད་ད། དངོས་གནས། དངོས་གནས་ཡིན། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་ད། དངོས་གནས་ཨེ། ཨོ། ངས་བཏང་ཐུབ་ཀྱི་འདུག་ང་ད་ད། ང་ད་ད། ངའི་རྐང་འཁོར་ལ་སྐྱོར་ཆས་མེད་པ་བཏང་ཐུབ་ཀྱི་འདུག་ཇེ་ནི། སུ་ཛི། རེ་བི་ཀ། ད་ད། ད་ངའི་རྐང་འཁོར་ལ་སྐྱོར་ཆས་མེད་ནའི་ངས་བཏང་ཐུབ་ཀྱི་འདུག་ང་ལ་ལྟ་ད། པཱ་ལགས་ཀྱི་སྒྲུང་བཤད་བར་དུ་འགྲན་བསྡུར་ཡིན་ད། ཝི། པེ་པ། ངའི་སྒྲུང་བཤད་ལ་གཟབ་གཟབ་བྱེད་ཨ། ང་ཐོབ་ཀྱི་རེད། པེ་པ་སོ་སོ་ག་པར་འགྲོ་གི་ཡོད་མེད་ལྟ་གི་མེད་པ་རེད། ཨ་རུ། ད་དཔེ་བསགས་སོང་། པེ་པས་པཱ་ལགས་ཀྱི་སྒྲུང་བཤད་མནན་སོང་། པཱ་ལགས་དགོངས་དག་ངས་ཁྱེད་རང་གི་སྒྲུང་བཤད་མནན་སོང་། སྒྲུང་བཤད་གང་ཡང་ཡོད་མ་རེད། ཡིན་ནའི་ཁྱེད་རང་བརྡབས་མ་སོང་ང་། རྗེས་མ་ནས་རྐང་འཁོར་བཏང་དུས་གཟབ་གཟབ་བྱས་བཏང་དགོས་རེད་ད། ཨོ། པཱ་ལགས། ངས་གཟབ་གཟབ་བྱས་ཆོག་འགྲིག་ཤག་ད་གང་ཡང་ཡོད་མ་རེད། སྒྲུང་བཤད་བསྣུར་ཚར་བ་རེད་བ། ངས་ད་དེའི་སྒྲུང་བཤད་ཁུ་ར་ཅིག་བཟོ་དགོས། ང་སྒྲུང་བཤད་ཁུ་ར་ལ་དགའ་པོ་ཡོད། ཨ་ནི་པཱ་ལགས་ཀྱི་སྒྲུང་བཤད་དཔེ་ཆེན་པོ་ཡོད་ཙང་དེའི་ཁུ་ར་བཟོས་ན་ང་ཚོ་ཚང་མ་ལ་འདང་གི་རེད། ཨ་ཁུ་ཌའི་ནོ་སོར་བཀླགས་པ། ཨ་ཁུ་ཌའི་ནོ་སོར་ནི་ཇོརྗ་གི་རྩེད་ཆས་དགའ་ཤོས་དེ་ཡིན། ཌའི་ནོ་སོར། ཇོརྗ་ཨ་ཁུ་ཌའི་ནོ་སོར་ལ་དགའ་པོ་ཡོད་པ་རེད། གར། མཚམས་མཚམས་ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ཁྱེར་ནས་པེ་པ་ལ་ཞེད་སྣང་སྔོན་རྒྱུར་དགའ་པོ་ཡོད་པ་རེད། གར། ཨ་མ། ཞེད་པ་ལ། དགོང་ཟས་སྐབས་ཨ་ཁུ་ཌའི་ནོ་སོར་ཇོརྗ་གི་འགྲམ་ལ་བསྡད་ཀྱི་ཡོད་པ་རེད། ཧོ་ཙི། འདི་སུ་གི་རེད། ཇོརྗ་རང་ཡིན་པས་ཡང་ན་ཨ་ཁུ་ཌའི་ནོ་སོར་བས། ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་གཟུགས་པོ་མཉམ་དུ་འཁྲུ་གི་ཡོད་རེད། གར། གཟིམ་ཅུང་གནང་དགོས་པེ་པ། གཟིམ་ཅུང་གནང་དགོས་ཨ་མ་ལགས། གཟིམ་ཅུང་གནང་དགོས་ཇོརྗ། གཟིམ་ཅུང་གནང་དགོས་ཨ་ཁུ་ཌའི་ནོ་སོར། གར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་པ་རེད། ཇོརྗ་གི་རྩེད་མོ་དགའ་ཤོས་ནི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དེ་ཡིན་པ་དང་། ཝི། ཨ་ནི་མར་ཟག་དུས་འཇུ་ཐུབ་པ་བྱེད་ཡ་དེ་ཡིན་པ་རེད། ཝི། ཝི། པེ་པ་དང་པཱ་ལགས་རྩེད་མོ་རྩེ་ནས་བསྡད་ཡོད་པ་རེད། ང་ལ་བཏབ་སོང་པཱ་ལགས། ཨོ། དཔེ་ཡག་པོ་རྩེས་སོང་པེ་པ། ཨོ་ཇོརྗ། ཇོརྗ། ག་རེ་བྱས་སོང་། ཌའི་ནོ་སོར། ཇོརྗ། ཁྱེད་རང་གིས་ཨ་ཁུ་ཌའི་ནོ་སོར་བརླག་སོང་ངས། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་བརླག་པ་རེད། གལ་ཡོད་མ་རེད་ཇོརྗ། ང་ཚོ་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། ད་ལས་ཀ་དེ་མྱུལ་ཞིབ་པའི་ལས་ཀ་རེད། པཱ་ལགས་སྐུ་མཁྱེན་ལབ་དང་། མྱུལ་ཞིབ་པ་ ག་རེ་རེད། མྱུལ་ཞིབ་པ་ཟེར་ན་མི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ད། མྱུལ་ཞིབ་པས་ཅ་ལག་བརླག་ན་འཚོལ་རོགས་བྱེད་ཀྱི་རེད། བྱས་ན་ང་མྱུལ་ཞིབ་པ་ཅིག་ཡིན། ཡ་ཡ། པེ་པ་མྱུལ་ཞིབ་པ་ཡིན་ད། ཇོརྗ། ང་མྱུལ་ཞིབ་པ་རེད་ད། ངས་ཁྱེད་རང་གི་ཨའུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། བྱས་ན་མྱུལ་ཞིབ་པས་ཇོརྗ་ལ་དྲི་བ་ལས་སླ་བོ་ཁ་ཤས་ཤིག་དྲི་དགོས་ཡོད་ས་རེད། ཇོརྗ། ཁྱེད་རང་གི་ཨའུ་ཌའི་ནོ་སོར་ག་པར་ཡོད། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། མྱུལ་ཞིབ་པས་ཨའུ་ཌའི་ནོ་སོར་ག་པར་ཡོད་མེད་ཏན་ཏན་ཚོད་དཔག་བྱེད་དགོས་རེད་ད། ངས་ཧ་གོ་སོང་། ངས་ག་པར་ཡོད་མེད་ཧ་གོ་སོང་། ཇོརྗ་རྟག་པར་ཨའུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་འཁྱེར་གྱི་རེད། བྱས་ཙང་ཨའུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་ཡོད་རེད། ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་མེད་པ་རེད། ཨོ། ངས་ཧ་གོ་གི་ཡོད། ཨའུ་ཌའི་ནོ་སོར་ག་པར་ཡོད་མེད་ངས་ཧ་གོ་གི་ཡོད། ཇོརྗ་རྟག་པར་མཚན་མོ་ཨའུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་རེད། བྱས་ཙང་ཁོ་རང་དེར་ཡོད་རེད། ཨ་ཁུ་ཌའི་ནོ་སོར་ཉལ་ཁྲིའི་སྒང་ལ་མེད་པ་རེད། ཨོ། ཕལ་ཆེར་ང་ཚོ་ལྡུམ་རའི་ནང་འཚོལ་ག་འགྲོ་ན། རེད། ལྡུམ་རའི་ནང་ལ་འགྲོ། ངས་ད་ག་རང་ལབ་དགོས་བསམ་བྱུང་། ཨ་ཁུ་ཌའི་ནོ་སོར་ག་པར་ཡོད་ན། ཨ་ཁུ་ཌའི་ནོ་སོར་རྙེད་ཁག་པོ་ཞེ་དྲག་ཡོད་པ་རེད། ཨ་ཡོ། ཨ་ཁུ་ཌའི་ནོ་སོར་ག་པར་ལ་ཡང་མི་འདུག་ཇོརྗ། ཁྱེད་རང་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་དགའ་པོ་ཡོད་མ་རེད་པས། གཅིག་བྱས་ན་ད་རེས་རང་གི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་ཏོག་ཙམ་མཐོ་དྲགས་མེད་འགྲོ། ཡ་གི་འདུག་ཡ་གི་འདུག་ངས་ཁོ་སྔོན་ལ་མཐོང་སོང་། དཔེ་ཡག་པོ་བྱུང་སོང་པེ་པ། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཞིག་རེད་ཤག་ཇོརྗ་ལ་ཁོ་རང་གི་ཌའི་ནོ་སོར་རྙེད་ནས་དགའ་ཐག་ཆོད་པ་རེད། ཕལ་ཆེར་རྗེས་མ་ནས་ཤིང་སྡོང་འགྲམ་ལ་ཨའུ་ཌའི་ནོ་སོར་མཉམ་པོ་རྩེད་མོ་རྩེ་རྒྱུ་མི་འདུག་ཨ་མ་ལགས་ཀྱིས་ལས་ཀ་བྱེད་པ། ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། པཱ་ལགས་ཀྱིས་ཉིན་གུང་ཁ་ལག་བཟོ་བཞིན་ཡོད་པ་རེད། པཱ་ལགས། ང་ཚོ་ཨ་མ་ལགས་ལས་ཀ་བྱེད་སར་ལྟ་ག་འགྲོ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཨ་མ་ལགས་ལ་སུན་པོ་མ་བཟོ་ཨ། དེ་རིང་ཨ་མ་ལགས་ལ་ལས་ཀ་གལ་ཆེན་པོ་མང་པོ་ཡོད་རེད་ད། ཐུགས་རྗེ་གནང་པཱ་ལགས། ཨ་མ་ལགས་ལས་ཀ་གལ་ཆེན་པོ་མང་པོ་ཞིག་བྱེད་དགོས་ཡོད་པ་རེད། ཨ་མ་ལགས། ཇོརྗ་ང་གཉིས་ཁྱེད་རང་གི་པང་ཁར་བསྡད་བྱས་ལས་ཀ་བྱེད་སར་ལྟ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཁྱེད་རང་གཉིས་ཁུ་སིམ་མེར་བསྡད་དགོས་རེད་ད། པེ་པ་དང་ཇོརྗ་ཨ་མ་ལགས་ལས་ཀ་བྱེད་སར་བལྟས་ནས་བསྡད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ང་གཉིས་ཀྱི་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་རྩེ་ན་འགྲིག་གི་རེད་པས། ཨ་ལས། འདི་ང་ཚོ་རྗེས་ལ་རྩེ་ན་འགྲིག་གི་རེད། ཨ་མ་ད་ལྟ་ལས་ཀ་བྱེད་དགོས་ཡོད་ད། ཨ་མ་ལགས། ང་གཉིས་ཀྱིས་ལས་ཀ་བྱེད་རོགས་བྱེད་ག་འགྲིག་མ་རེད་པེ་པ། ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། ཨ་ནི་ཇོརྗ། ཁྱེད་རང་གིས་ཡང་ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། རེད་རེད་ཇོརྗ། དེ་འདྲ་བྱེད་ཡ་ཡོད་མ་རེད་ད། པེ་པ། དེ་འདྲ་མ་བྱེད། དགོངས་དག་ཨ་མ་ལགས། ངས་ཇོརྗ་ལ་དེ་འདྲ་མ་བྱེད་སྟོན་པ་ཡིན། ཨོ་ཙི། ཀམ་པུ་ཊར་ལ་དེ་འདྲས་བྱས་ན་འགྲིག་མ་རེད། ནང་གི་པཱ་ལགས། ནང་གི་པཱ་ལགས། ག་རེ་བྱས་སོང་ཨ་མ་ལགས། ནང་གི་པཱ་ལགས། ཁྱེད་རང་གིས་ཀམ་པུ་ཊར་འདི་བཟོ་རོགས་ཤིག་ད། ཁྱེད་རང་གིས་ཀམ་པུ་ཊར་འདི་བཟོས་ད། ངས་ཉིན་གུང་ཁ་ལག་བཟོས་ཚར་བ་བྱེད་འོ། ཕལ་ཆེར་འགྲིག་འགྲོ་གི་རེད་ཨ་མ་ལགས། ཡིན་ནའི་ངས་འདི་ཡག་པོ་ཞེ་དྲག་བཟོ་ཤེས་ཀྱི་མེད་ད། ཡ་ཡ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་རྒྱག་འགོ་བཙུགས་པ་རེད། དང་པོ་ངས་འདི་མར་གཅིག་བསད། དེ་ནས་ཡང་བསྐྱར་གཅིག་སྤར་ན། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་བརྒྱབ་ཐུབ་པ་རེད། ཡེ། པཱ་ལགས། རེད། ང་ཅ་ལག་དེ་ཚོ་བཟོ་ཡ་ལ་འོ་ཙི་མཁས་པ་ཡོད་རེད། པཱ་ལགས། ད་ང་ཚོ་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་འདི་རྩེ་ན་འགྲིག་གི་རེད་པས། ཨ་མ་ལགས་ལ་སྐད་ཆ་དྲིས་ན་མ་གཏོགས། ད་གིན་ཨ་མ་ལགས་ཀྱིས་རྗེས་ལ་རྩེ་ན་འགྲིག་གི་རེད་ཟེར་ལབ་སོང་། ད་བྱས་ན་འགྲིག་ཤག་ཡིན་ནའི་ངས་འོད་སྡེར་དེ་ག་པར་བཞག་མིན་ཤེས་ཀྱི་མེད་ད། ཡེ། ད་ང་རྩེ་རེས་རེད། ད་ངའི་རྩེ་རེས་རེད། འོ་ཙི་ལ་ག་རེ་བྱེད་ཀྱི་ཡོད་ན། ཡག་པོ་བྱུང་། ད་ཀམ་པུ་ཊར་འདི་ལས་ཀ་བྱེད་ཀྱི་འདུག་ཨ། ཤོག་བྱ་གཏོང་བ། ཕྱི་ལོགས་ལ་ཉི་མ་སྐྱིད་པོ་ཤར་ཡོད་ཙང་པེ་པ་དང་མོའི་ནང་མི་གླིང་གའི་ནང་ལ་ཡོད་པ་རེད། ཁོ་ཚོ་ཤོག་བྱ་བཏང་རྩིས་བྱེད་ཀྱི་ཡོད་པ་རེད། དང་པོ་ཇོརྗ་གིས་ཤོག་བྱ་བཏང་གི་རེད། ཇོརྗ་གང་མགྱོགས་མགྱོགས་རྒྱུགས་པ་རེད། ཡིན་ནའི་ཁོའི་ཤོག་བྱ་འཕུར་མེད་པ་རེད། ཇོརྗ། ཁྱེད་རང་གིས་ཤོག་བྱ་བཏང་སྟངས་ཤེས་མི་འདུག་ཁྱེད་རང་གིས་མགྱོགས་པོ་ཅིག་རྒྱུགས་མ་སོང་། ད་ཤོག་བྱ་ང་བཏང་རེས་རེད། པེ་པ་མོ་རང་གང་མགྱོགས་མགྱོགས་རྒྱུགས་ཕྱིན་པ་རེད། ཡིན་ན་ཡང་ཤོག་བྱ་ད་དུང་འཕུར་མེད་པ་རེད། རླུང་བུ་རྒྱག་གི་མེད་ན་ཁྱེད་རང་ག་ཚོད་རྒྱུགས་ནའི་ལས་ཤོག་བྱ་ཁྱོན་ནས་འཕུར་ཐུབ་ཀྱི་མ་རེད། ཨོ། ང་ཚོ་ཨ་ལས་སྔོན་ལ་རླུང་བུ་ཤུགས་ཆེ་རུ་འགྲོ་ཡ་ལ་སྒུག་དགོས། ཨོ། ད་རླུང་བུ་ཤུགས་ཆེར་ཕྱིན་སོང་། རླུང་བུ་ཤུགས་ཆེར་ཕྱིན་ཙང་ད་ཤོག་བྱ་འཕུར་ཐུབ་ཀྱི་རེད། ད་རླུང་བུ་ཤུགས་ཆེ་རུ་ཞེ་དྲག་ཕྱིན་པ་རེད། ད་རླུང་བུ་ཧ་ཅང་གི་ཤུགས་ཆེ་རུ་ཕྱིན་པ་རེད། ཇོརྗ། པེ་པ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཤོག་བྱ་བཏང་བཞིན་པ་རེད། ཡེ། ཐ་བོ། ཐ་བོ། པཱ་ལགས་ཀྱིས་ཤོག་བྱ་ཡག་པོ་བཏང་གི་ཡོད་པ་རེད། ཝའོ། རེད་ད། ང་ཤོག་བྱ་གཏོང་ཡ་ལ་དཔེ་མཁས་པ་ཡོད། ད་གཟབ་གཟབ་བྱེད་མ་གཏོགས་ཤོག་བྱ་ཤིང་སྡོང་ལ་འཁར་ཡོང་། སེམས་ཁྲལ་མ་བྱེད་ད། ངས་ག་རེ་བྱེད་དགོས་མིན་ཤེས་ཀྱི་ཡོད། ཡ། ད་བྱེད་མ་སོང་། ཤོག་བྱ་ཤིང་སྡོང་སྒང་ལ་འཁར་སོང་། ད་དཔེ་བསགས་སོང་། ཨོ། ཨོ། གལ་ཡོད་མ་རེད་ཇོརྗ། པཱ་ལགས་ཀྱིས་ཤོག་བྱ་དེ་ཤིང་སྡོང་ནས་མར་ལེན་གྱི་རེད། ཡེ། ཨོ། ལྟོས་ཨ། ཕར་མ་འགྲོ། དེ་འདམ་ཆུ་ཆེན་པོ་ཞིག་འདུག་པེ་པ་དང་ཇོརྗ་འདམ་ཆུའི་ནང་ལ་མཆོང་རྒྱུར་དགའ་པོ་ཡོད་པ་རེད། ང་གཉིས་འདམ་ཆུའི་ནང་མཆོང་ན་འགྲིག་རེད་པས། ཨ་མ་ལགས་སྐུ་མཁྱེན། འགྲིག་མ་རེད། འདམ་ཆུ་ནང་མཆོང་ན་བཙོག་རྐྱང་ཆགས་ཀྱི་རེད་ད། ཨོ། ཕར་ཚུར་ཤིག་ཨ་སྤུ་གུ་ཚོ། སྐུ་མཁྱེན་པཱ་ལགས་གཟབ་གཟབ་ཡིན་ད། ང་ག་རེ་བྱེད་དགོས་མིན་ང་རས་ཤེས་ཀྱི་ཡོད། གཟབ་གཟབ་ཡིན་ད། པཱ་ལགས་ད་དུང་ཏོག་ཙམ་ཕར་འཛུལ། ནང་གི་པཱ་ལགས། ཁྱེད་རང་ཡལ་ག་འདི་སྒང་འཛེག་པས་ལྗིད་ཁོག་ཆེ་དྲགས་ཤག་ཆོ་མེད་འགྲོ། ང་ག་རེ་བྱེད་དགོས་མིན་ང་རང་ཡག་པོ་ཤེས་ཀྱི་ཡོད། དེ། ཡེ། པཱ་ལགས་ཀྱིས་ཤོག་བྱ་ལེན་ཐུབ་པ་རེད། ཨོ། ད་བྱེད་མ་སོང་། ཚང་མ་འདམ་བག་ནང་ལ་ཚོར་རྐྱང་ཆགས་སོང་། གཏམ་རྒྱུད་ཙམ་རེད་ཤག་སྟབས་ཡག་ག་ཞིག་ལ་པཱ་ལགས་ལ་རྨས་སྐྱོན་གང་ཡང་བྱུང་མི་འདུག་ཤོག་བྱ་ཡང་ཤིང་སྡོང་ནས་ལེན་ཐུབ་སོང་། ཡེ། ཨ་མ་ལགས། ང་ཚོ་ལ་འདམ་བག་ནི་འགོས་ཚར། གཏམ་རྒྱུད་ནང་མཆོངས་ན་འགྲིག་རེད་པས། ད་ཕལ་ཆེར་འགྲིག་གི་རེད། ཁྱེད་ཚོ་འདི་ལས་ནི་ཚོར་བ་ཆགས་ཡ་ཡོད་མ་རེད་བ། ཨ་ནི་ཕལ་ཆེར་དུག་ལོག་ཚང་མ་པཱ་ལགས་ཀྱིས་བཀྲུ་འདུག་ཁོར། ག་རེ། པེ་པ་དང་ཇོརྗ་འདམ་ཆུའི་ནང་ལ་མཆོང་རྒྱུར་དགའ་པོ་ཡོད། པཱ་ལགས་དང་ཨ་མ་ལགས་ཡང་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད། ཁོང་ཚོ་ཚང་མ་འདམ་ཆུའི་ནང་ལ་མཆོང་ཡག་དགའ་པོ་ཡོད། འདམ་ཆུའི་ནང་མཆོང་རྒྱུ་ནི་ཤོག་བྱ་གཏོང་རྒྱུ་ནང་བཞིན་སྐྱིད་པོ་ཡོད་པ་རེད། ཡིབ་རི་གབ་རི། པེ་པ་དང་ཇོརྗ་གཉིས་ཡིབ་རི་གབ་རི་རྩེ་གི་ཡོད་པ་རེད། ད་ཇོརྗ་ཡིབ་རི་རེད། པེ་པས་གྲངས་ཀ་རྩི་མ་ཚར་སྔོན་ལ་ཇོརྗ་ཡིབ་ཚར་བ་དགོས་ཀྱི་ཡོད་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཇོརྗ་ལ་གཞི་ནས་ཡིབ་ས་ཅིག་རག་པ་རེད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། པེ་པས་ཇོརྗ་ཡིབ་ས་དེ་རྙེད་དགོས་པ་རེད། བསྡད་འདུག་པེ་པ་ལ་ཇོརྗ་རྙེད་པ་རེད། ཇོརྗ། ངས་ཁྱེད་རང་འདི་ལམ་སང་མཐོང་སོང་། ད་པེ་པ་ཡིབ་རི་རེད། གཅིག་གསུམ། ངས་ཇོརྗ་ལ་གྲངས་ཀ་རྒྱག་རོགས་བྱེད་འོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འགྲིག་ཇོརྗ། ད་མིག་གདངས་དང་། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་དགོས་པ་རེད། ཨའོ། པེ་པ་ཅོག་ཙེའི་འོག་ལ་ཡིབ་མི་འདུག་ཇོརྗ། པེ་པ་ཐོག་ཁར་ཡིབ་ཡོད་མེད་ལྟ་གི་མིན་པས། པེ་པ་ཉལ་ཁྲིའི་འོག་ལ་མི་འདུག་སྐད་ཁྱད་མཚར་པོ་དེ་ག་རེ་ཡིན་ན། པེ་པ་ཁྲ་ཡོལ་རྒྱབ་ལ་མི་འདུག་ཡང་བསྐྱར་སྐད་ཁྱད་མཚར་པོ་ཞིག་འདུག་དེ་ག་རེ་ཡིན་ན། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་པ་རེད། ཇོརྗ་ལ་ང་རྙེད་སོང་། ད་པཱ་ལགས་ཁྱེད་རང་ཡིབ་རི་རེད་ད། ཨོ། ངས་བྱས་ན་ཇོརྗ་ལ་ཡང་བསྐྱར་གོ་སྐབས་ཅིག་སྤྲད་ན། ཡིན་ནའི་ཇོརྗ་གིས་ཡིབ་སྟངས་ཡག་པོ་ཤེས་ཀྱི་མི་འདུག་ཁྱེད་རང་མིག་བཙུམ་བྱས་གྲངས་ཀ་རྩིས་ཨ། ད་རེས་ཏན་ཏན་ཁོས་ཡག་པོ་ཡིབ་ཀྱི་རེད། གཅིག་གཉིས། དེ་ཡིབ་པ་ཡིན་ན་པེ་པས་ཇོརྗ་ལམ་སང་རྙེད་ཀྱི་རེད། ལྔ། ཇོརྗ། ངའི་རྩ་ལ་ཤོག་ད། བདུན། བརྒྱད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། ཨོ། ཇོརྗ་རྟག་པར་ཅོག་ཙེའི་འོག་ལ་ཡིབ་ཀྱི་རེད། ཡིན་ནའི་ལས་དེ་རིང་ཁོ་ཅོག་ཙེའི་འོག་ལ་ཡིབ་མི་འདུག་རང་གི་ཐོག་ཁ་ལ་ཡོད་རེད་བསམ་གྱི་མི་འདུག་གས། ཁོ་ག་པར་ཡིན་མིན་ངས་ཧ་གོ་སོང་། ཇོརྗ་སི་རའི་ནང་ལ་ཡོད་རེད། ཨོ། ཇོརྗ་སི་རའི་ནང་ལ་མི་འདུག་བྱས་ན་ཁོ་ག་པར་ཡོད་ན། པེ་པས་ཇོརྗ་ག་པར་ཡོད་མེད་རྙེད་ཀྱི་མེད་པ་རེད། པཱ་ལགས། ངས་ཇོརྗ་ག་པར་ལ་ཡང་རྙེད་ཀྱི་མི་འདུག་ད་དཀོན་མཆོག་ཇོརྗ་ག་པར་ཅིག་ཡོད་ན། ངས་བྱས་ན་ཚགས་པར་འདི་ནང་ལ་ཡ་ཇོརྗ་སྐོར་ལ་ཅིག་བྲིས་ཤག་ཇོརྗ། ཁྱེད་རང་བསྡད་འདུག་ག་ཨོ་ཇོརྗ། ཁྱེད་རང་ལ་ཡིག་ཚད་ཡག་པོ་ཞིག་རག་འདུག་ཨ། ཇོརྗ་ད་བར་དུ་པཱ་ལགས་ཀྱི་ཚགས་པར་ནང་ལ་ཡིབ་བསྡད་ཡོད་པ་རེད། ཨ་མ་ལགས་ཀྱི་སྐྱེས་སྐར། དེ་རིང་ཨ་མ་ལགས་ཀྱི་སྐྱེས་སྐར་རེད། པཱ་ལགས་ཀྱིས་ཨ་མ་ལགས་ཀྱི་ཆེད་དུ་ཞོགས་ཇ་དམིགས་བསལ་ཞིག་བཟོས་པ་རེད། ཨ་མ་ལགས་ཁྱེད་རང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། པེ་པ་དང་ཇོརྗ་གིས་ཨ་མ་ལགས་ཀྱི་སྐྱེས་སྐར་ལ་ཤོག་བྱང་བཟོས་པ་རེད། ཨ་མ་ལགས་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ། སྐྱེས་སྐར་གྱི་རྔན་པ་འདི་དཔེ་སྙིང་རྗེ་མོ་འདུག་ད། འདི་ལས་ལྷག་ག་ད་དུང་མང་པོ་ཡོད་རེད་ད། ཁྱེད་རང་གི་འཁྲུངས་སྐར་གྱི་ཞོགས་ཇ་དེ་ལྷོད་ལྷོད་བྱས་མཆོད་ཨ། ཞིམ་མདོག་ཁ་ལ། མགྱོགས་པོ། ང་ཚོ་གྲ་སྒྲིག་ཚང་མ་ཚར་བ་བྱེད་དགོས་རེད་ད། པཱ་ལགས་ཀྱིས་ཨ་མ་ལགས་ཀྱི་ཆེད་དུ་སྐྱེས་སྐར་གྱི་ཀེག་བཟོས་ཡོད་པ་རེད། ད་ང་ཚོ་འདིའི་སྒང་ལ་ཡན་ལག་བཞག་ཡ་ལྷག་སོང་། གཅིག་བྱས། གཉིས་བྱས། ད་ང་ཡོང་གི་ཡོད་ད། ཨ་མ་ལགས་ཀྱིས་སྐྱེས་སྐར་གྱི་ཞོགས་ཇ་དམིགས་བསལ་དེ་བཟས་ཚར་བ་རེད། ཨ་མ་ལགས་ཡོང་གི་འདུག་ཨོ། ད་བྱས་མ་སོང་། ད་ལྟ་ང་ཚོ་གྲ་སྒྲིག་ཚར་མེད་པ། སུ་ཡིན་ན། ང་ཨ་མ་ཡིན། ང་ཡར་ཡོང་ན་འགྲིག་གི་རེད་པས། ཡོང་ན་འགྲིག་མ་རེད། ཁྱེད་ཚོ་གསང་བའི་ལས་ཀ་ག་རེ་བྱེད་ཀྱི་ཡོད། མེད། གས་བྱེད་ཀྱི་མེད། ཡིན་ནའི་ཁྱེད་རང་ཡོང་ཆོག་མ་ད། ཨ་ལེ། ཨ་མ་ལགས། ཁྱེད་རང་ལྷོད་ལྷོད་བྱས་ངལ་གསོ་བརྒྱབ་བསྡད་ན་ག་འདྲས་འདུག་ཨོ། དེ་ཡག་པོ་ལབ། དེ་རིང་ད་ཁྱེད་རང་གི་འཁྲུངས་སྐར་རེད་པ། ཡ་ཡ་པེ་པ། བསྡད་ས་ག་པར་ཡོད་མེད་ང་རང་ཤེས་ཀྱི་ཡོད། དེ་དེབ་ཡག་པོ་ཅིག་ཡོད། ཐུགས་རྗེ་གནང་པེ་པ། གཞས་སྙན་པོ་ཉན་བྱས་བསྡད་ཨ། ཐུགས་རྗེ་གནང་པེ་པ། ཨ་ལེ། སྔོན་ལ་ང་ཚོ་ལ་ཨ་མའི་ལོ་དང་མཐུན་པའི་ཡན་ལག་དགོས་རེད། གཅིག་གཉིས། གསུམ། ཨ་ཁ། ད་ང་ཚོ་ལ་ཡན་ལག་འདང་ས་མ་རེད། པཱ་ལགས། ད་ཨ་མ་ལགས་ལོ་ག་ཚོད་སླེབས་རེད། ངས་རང་ལ་ཨམ་ཅོག་ནང་ལ་ལབ་དགོས། ཝའོ། དཔེ་ཆེན་པོ་རེད་འདུག་ཨ། ངའི་བསམ་པ་ལ་ཕལ་ཆེར་ཡན་ལག་གསུམ་གྱིས་འགྲིག་འགྲོ་གི་རེད། ཨ་མ་ལགས་ཀྱི་སྐྱེས་སྐར་གྱི་ཀེག་དེ་གྲ་སྒྲིག་རེད་འདུག་ཡེ། ད་ང་ཚོས་མགྱོགས་པོ་ནང་འདི་ཏོག་ཙམ་སྙིང་རྗེ་མོ་བཟོ་དགོས་རེད། དེབ་དེ་ག་འདྲ་འདུག་ཨ་མ་ལགས། ཨོ། ཁྱེད་ཚོ་ཚང་མ་བསྡད་འདུག་ཨ། ང་ཏོག་ཙམ་ཉོབ་སོང་ད། ཨ་མ་ལགས། ཁྱེད་རང་ཏོག་ཙམ་ལྡུམ་རའི་ནང་འཆམ་འཆམ་འགྲོ་སྙིང་བྲོ་གི་འདུག་གས། ང་ལ་གདམ་ག་གཞན་པ་ཡོད་རེད་པས། ཡོད་མ་རེད། ཕེབས་ཨ་ཨ་མ་ལགས། སྐྱིད་པོ་བྱས་འཆམ་འཆམ་བྱེད་ཨ། ང་ཚོས་ཏོག་ཙམ་ནས་ཁྱེད་རང་སྐད་བཏང་ག་ཡོང་གོ། སྐྱེས་སྐར་གྲ་སྒྲིག་ལ་དེ་འདྲའི་དཀའ་ལས་ཡོད་ངས་ཤེས་མ་སོང་ད། པཱ་ལགས་དང་པེ་པ་ཇོརྗ་ནང་སྙིང་རྗེ་མོ་བཟོ་གི་ཡོད་པ་རེད། འདི་འདྲ་སྐྱིད་པ་ལ། སྤོ་ལགས་དང་རྨོ་ལགས་ཨ་མ་ལགས་ཀྱི་སྐྱེས་སྐར་ཆེད་དུ་སླེབས་པ་རེད། ཁྱེད་རང་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཨ་མ་ལགས། ཁྱེད་རང་ནང་ལ་ཡོང་གི་མིན་པས། ཨོ། ང་ད་ལྟ་ཡོང་ཡ་ཡོད་མ་རེད་ད། པཱ་ལགས་དང་པེ་པ་ཇོརྗ་ཁོང་ཚོ་ང་ལ་དམིགས་བསལ་ཞིག་གྲ་སྒྲིག་བྱེད་ཀྱི་ཡོད་རེད་ད། ཡག་ག་ལ། རྗེས་ལ་ཐུག་ཡོང་། ལགས། ཨ་མ་ལགས། ད་ཁྱེད་རང་ནང་ལ་ཡོང་སྙིང་འདོད་ཀྱི་འདུག་གས། ཨོ། ཡོང་སྙིང་བྲོ་གི་འདུག་ད་ཁྱེད་རང་མིག་བཙུམ་ཨ། ཨ་མ་ལགས། ད་ཁྱེད་རང་མིག་བཙུམ་བསྡད་ཨ། གཅིག་གཉིས། གསུམ། ད་ཁྱེད་རང་མིག་གདངས། འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་མོ་ཧང་སང་ཡ་རེད་ཤག་ད་ཡན་ལག་ལ་ཕུ་རྒྱབ། ཨ་ནི་སྨོན་ལམ་ཅིག་རྒྱབ་ད། ཨ་མ་ལགས། ཨ་མ་ལགས། རྔན་པ་ཁ་ཕྱེ་དང་། དེའི་ནང་ལ་ག་རེ་ཡོད་མེད་ཐིག་པ་ཅིག་ལྟ། ངས་ཤེས་མ་སོང་ད། ཁ་ཕྱེ་དང་ཨ་ནི་ཤེས་ཀྱི་རེད་ད། ཇ་མ་འདི་དཔེ་མ་སྲིད་སྙིང་རྗེ་མོ་འདུག་ཝའོ། ཁྱེད་རང་སྙིང་རྗེ་མོ་ཞིག་འདུག་ཨ་མ་ལགས། ད་གོས་ལོག་འདི་གོན་སའི་དུས་ཚོད་ཡག་པོ་ཅིག་འགོར་འདུག་དེ་ག་རེ་རེད། གློག་བརྙན་གསར་པའི་འཛིན་བྱང་གཉིས་དེ་རིང་དགོང་དག་རེད་ད། ཐུགས་རྗེ་གནང་། ཨ་མ་ལགས་གློག་བརྙན་ལྟ་ག་འགྲོ་ཡ་ལ་དགའ་པོ་ཡོད་པ་རེད། ཨ་ནེ་རྨོ་ལགས། ལགས་ང་གཉིས་ཀའི་ནང་ལ་ཕྲུ་གུ་ཆུང་ཆུང་དེ་གཉིས་ལྟ་ཡག་ཡིན་ད། ཡེ། འོ་ཙི། སྐྱེས་སྐར་གྲ་རྒྱས་པོ་དེ་འདྲས། ཕལ་ཆེར་ང་འཛམ་གླིང་ནང་གི་ཨ་མ་བསོད་ནམས་ཆེ་ཤོས་དེ་ཡིན་གྱི་རེད། ཨ་ནི་མཛེས་ཤོས་ཡང་རེད་ད། ཨི་རྒྱབ་པ། པེ་པ། ཇོརྗ། ཨ་མ་ལགས་དང་པཱ་ལགས་ཞོགས་ཟས་ཟ་གི་ཡོད་པ་རེད། དེ་རིང་ཉི་མ་ཡག་པོ་ཤར་ཡོད་ཙང་པེ་པ་དང་ཇོརྗ་ལྡུམ་རའི་ནང་ལ་རྩེད་མོ་རྩེ་རྒྱུར་རྔམ་བསྡད་ཡོད་པ་རེད། ཨ་མ་ལགས། ང་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་རང་གཉིས་ཞོགས་ཇ་ཟས་ཚར་ན་ཨ་ནི་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཇོརྗ། ཤིང་ཏོག་གོ་བ་མགྱོགས་པོ་དེ་འདྲ་མ་བཏུང་། ཇོརྗ་གིས་ཤིང་ཏོག་ཁུ་བ་བཏུང་ཡག་མགྱོགས་དྲགས་ནས་ད་ཁོ་ཨིག་རྒྱག་གི་ཡོད་པ་རེད། ད་ང་ཚོ་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། དེ་སྒུག་ད། ཇོརྗ་ཨིག་རྒྱག་གི་འདུག་ཨ། ཇོརྗ་གིས་ཨིག་རྒྱབ་ཡ་བརླག་ཚར་བ་རེད། རེད་པ་ཇོརྗ། ཡ་ཡ། ད་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཡིན་ནའི་ཇོརྗ་ལ་མིག་ལྟ། པེ་པ་དང་ཇོརྗ་ལྡུམ་རའི་ནང་རྩེད་མོ་རྩེ་ཡག་ལ་དགའ་པོ་ཡོད་པ་རེད། ཇོརྗ། ངས་སྤོ་ལོ་གཡུག་གི་ཡིན་ད། ཁྱེད་རང་གིས་ཟིན་ཐུབ་པ་བྱེད་ཨ། ཇོརྗ། ཨིག་མ་རྒྱབ་ད། ཇོརྗ། ད་ཁྱེད་རང་གིས་སྤོ་ལོ་ང་ལ་གཡུག་ད། ངས་ཟིན་ཐུབ་པ་བྱེད་དགོས། ཇོརྗ། དཀོན་མཆོག་ད་ཇོརྗ་ཨིག་བརྒྱབ་ནས་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་མི་འདུག་ཇོརྗ། ངས་ཨིག་བརླག་བཅུག་སྟངས་ཅིག་ཤེས་ཀྱི་ཡོད། ངས་ག་རེ་ལབ་པ་དེ་རང་གིས་བྱེད་ཨ། ཁྱེད་རང་གིས་མགོ་དང་གྲོད་ཁོག་མཉམ་དུ་ཕུ་བོ་བཏང་ད། དཔེ་ཡག་པོ། ད་ཨིག་མེད་པ་ཆགས་ཀྱི་རེད། པེ་པས་ཐབས་ཤེས་བྱས་པ་དེ་ཕན་ཐོགས་མེད་པ་རེད། ཇོརྗ། ཁྱེད་རང་གིས་ཚང་མ་ནོར་འཁྱོག་བྱས་སོང་། མ་གཞི་ནས་ང་ལ་དེ་ལས་ཐབས་ཤེས་ཡག་ག་ཅིག་ཡོད། དང་པོ་རྐང་པ་གཅིག་སྒང་ལ་ཐེངས་མ་གསུམ་ཡར་མཆོངས་དང་། ད་ལག་པ་གཉིས་ཀ་ཡར་མར་གཡུག་བྱས་ལྕེ་ལེ་དེ་མར་བཏོན་དང་། ད་མིག་དེ་མར་བཙུམ། ཐེངས་མ་གསུམ་མགྱོགས་པོ་མགྱོགས་པོ་སྐོར་ར་ཞིག་བརྒྱབ་དང་། པེ་པའི་ཐབས་ཤེས་གསར་པ་དེ་ཡང་ཕན་ཐོགས་མ་བྱུང་བ་རེད། ཇོརྗ་ད་དུང་ཨིག་རྒྱག་གི་ཡོད་པ་རེད། ངས་ཧ་གོ་སོང་། ད་ཨིག་འདི་དྲག་ཡ་ལ་ཨིག་རྒྱབ་མཁན་དེ་ལ་ཞེད་སྣང་སློང་དགོས་རེད། ཇོརྗ། ངས་ཁྱེད་རང་ལ་ཞེད་སྣང་སློང་གི་ཡིན་ད། ཡིན་ནའི་སེམས་ལ་བཞག་ཨ། འདི་དངོས་གནས་མ་རེད་ད། རྩེད་མོ་རེད། འདི་ཨིག་བརླག་བཅུག་གི་རེད། སེམས་ལ་བཞག་ཨ། ཞེད་སྣང་འདི་རྫུན་མ་རེད། དངོས་གནས་མ་རེད་ད། པེ་པ། ཇོརྗ་མཉམ་དུ་རྩེད་མོ་ཞེད་སྣང་ཚ་པོ་དེ་འདྲ་རྩེ་ཡ་ཡོད་མ་རེད་ད། ཁོ་ཆུང་ཆུང་རེད་བ། ཨ་མ་ལགས་དགོངས་དག་ངས་ཇོརྗ་ཨིག་དྲག་ཡ་ཆེད་དུ་ཐབས་ཤེས་བྱས་པ་ཡིན། ཇོརྗ་གིས་ཨིག་རྒྱབ་ཡ་དྲག་པ་རེད། པཱ་ལགས་ཀྱིས་ཤེལ་ཕོར་གཉིས་ནང་ལ་ཤིང་ཏོག་གི་ཁུ་བ་འཁྱེར་ནས་སླེབས་པ་རེད། ཇོརྗ། ད་ཁྱེད་རང་མགྱོགས་པོ་བཏུང་ན་ཡང་བསྐྱར་ཨིག་རྒྱག་ཡོང་ད། ང་ཇོརྗ་ནང་བཞིན་ཆུང་ཆུང་མེད། ངས་མགྱོགས་པོ་ག་ཚོད་བཏུང་ནའི་ལས་ཨིག་རྒྱག་གི་ཁོར་མ་རེད། སྦལ་པ། སྦུར་མ། ཕྱེ་མ་ལེབ། པེ་པ་དང་ཇོར་ཇི་སྤོ་ལགས་ལ་ལྡུམ་རའི་ནང་ལ་རོགས་པ་བྱེད་ཀྱི་ཡོད་པ་རེད། ཕྱེ་མ་ལེབ་དེ་འདྲའི་སྙིང་རྗེ་མོ་ཞིག་འདུག་སྤོ་ལགས། ཕྱེ་མ་ལེབ་འདི་ཚོ་མེ་ཏོག་ལ་ག་རེ་བྱས་ནས་དགའ་པོ་ཡོད་ན། ཁོ་ཚོ་ལ་ཡང་མེ་ཏོག་ནས་ཁ་ལག་རག་གི་ཡོད་རེད། འདི་ག་འདྲས། ཁོ་ཚོ་ལྕེ་ལེ་དཔེ་རིང་པོ་ཡོད་རེད། ངའི་དེ་ལས་རིང་ཨེ། རེད་ད། ཕྱེ་མ་ལེབ་ཀྱི་ལྕེ་ལེ་དེ་རང་གི་ལས་རིང་གི་རེད། ཁོ་ཚོའི་ལྕེ་ལེ་གིས་མེ་ཏོག་ནས་རོ་བཅུད་འཐུང་གི་རེད་ད། ཝའོ། པེ་པ། ཕྱེ་མ་ལེབ་ཀྱིས་རང་མེ་ཏོག་རེད་བསམ་ཤག་ང་ཁྱེད་རང་གི་མེ་ཏོག་མ་རེད་ད། ང་ཕག་ཕྲུག་པེ་པ་ཡིན། མོ་དེ་འདྲའི་སྙིང་རྗེ་ལ། ང་ཕྱེ་མ་ལེབ་བྱེད་འདོད་ཡོད། པེ་པས་ཕྱེ་མ་ལེབ་ཡིན་མདོག་མདོག་བྱས་ནས་རྩེད་མོ་རྩེ་བཞིན་ཡོད་པ་རེད། ང་ཕྱེ་མ་ལེབ་ཆུང་ཆུང་ཅིག་ཡིན། ཇོར་ཇི་ཡང་རྩེ་འདོད་བྱུང་བ་རེད། ཇོར་ཇི། ང་ཕྱེ་མ་ལེབ་བྱས་ཡིན། ཁྱེད་རང་གཞན་པ་ཅིག་ཡིན་མདོག་མདོག་བྱེད་ད། ཏག་ཏག་རེད། ཁྱེད་རང་བུ་མོ་ཅིག་ཡིན་མདོག་མདོག་བྱེད་ད། ད་ད་ད་ད། ང་ཕྱེ་མ་ལེབ་ཅིག་ཡིན། ཨོ། ཇོར་ཇི་བུ་མོ་བྱེད་འདོད་མེད་པ་རེད། ཁོ་ཕྱེ་མ་ལེབ་བྱེད་འདོད་ཡོད་པ་རེད། ཇོར་ཇི། ང་ཆུང་ཆུང་ཡིན་པའི་སྐབས་ལ་ཡ་བུ་མོ་བྱེད་ཡག་ལ་ཡ་དཔེ་མ་སྲིད་པའི་དགའ་པོ་ཡོད། བུ་མོ་བྱེད་ཡག་ལས་སླ་པོ་ཞེ་དྲག་རེད། ངས་ཁྱེད་རང་ལ་ཡ་སྟོན་དགོས། དང་པོ། ཁྱེད་རང་སའི་སྒང་ལ་ཡ་ག་ལེར་མར་ཉལ་དགོས་རེད། ཨ་ནི། ཁྱེད་རང་འདུག་སེ་བྱས་འགུལ་སྐྱོད་གཏང་དགོས་རེད། ང་ནི་བུ་མོ་ཅིག་ཡིན། ཇོར་ཇི་དང་སྤོ་ལགས་དགའ་པོའི་ངང་ནས་བུ་མོ་ཡིན་མདོག་མདོག་བྱེད་ཀྱི་ཡོད་པ་རེད། ང་ཕྱེ་མ་ལེབ་ཅིག་ཡིན་གྱི། ང་ཕྱེ་མ་ལེབ་ཅིག་ཡིན་གྱི། ད་ད་ད་ད། ང་ཕྱེ་མ་ལེབ་ཡིན། རེད་ད་པེ་པ། ཁྱེད་རང་ཕྱེ་མ་ལེབ་སྙིང་རྗེ་མོ་ཅིག་རེད་ཤག་སྤོ་ལགས། ཇོར་ཇི། ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ང་ཚོ་ནི་བུ་མོ་ཡིན། ང་ཡང་ཁྱེད་ཚོ་ནང་བཞིན་བུ་མོ་བྱེད་འདོད་ཡོད། ང་བུ་མོ་ཆགས་སོང་། ང་ནི་བུ་མོ་ཅིག་ཡིན་དོ། ང་བུ་མོ་ཆགས་སོང་། ང་བུ་མོ་ཆགས་སོང་། རང་བདེ་པོ་ཡིན་པས། ང་བུ་མོ་ཅིག་ཅིག་ཁྱེད་རང་ལ་དགའ་པོ་ཡོད། དངོས་གནས་སྐྱིད་པོ་བྱུང་། ད་ཁྱེད་རང་གཉིས་སེམས་ཅན་ག་རེ་བྱེད་འདོད་ཡོད། ངས་ཧ་གོ་མ་སོང་། སྤོ་ལགས། ལྟ་དང་། སྦལ་པ་ཆུང་ཆུང་ཞིག་འདུག་ཁྱེད་རང་གཉིས་སྦལ་པ་གི་རྩེད་མོ་རྩེ་གི་ཡིན་པས། སྦལ་པ་དེ་ཚོ་ཕྱེ་མ་ལེབ་ནང་བཞིན་སྙིང་རྗེ་མོ་མི་འདུག་བུ་མོ་ནང་བཞིན་ཡང་འགྲུལ་བྱས་འགྲོ་ཐུབ་མི་འདུག་སྦལ་པ་གིས་ཁྱེད་རང་གཉིས་དགའ་ཡག་གི་རྩེད་མོ་ཅིག་རྩེ་གི་རེད་ད། ཁོ་ཚོས་ཨ་ལད་པད་ཀོ་གི་ཁང་པ་རྩེ་ཤེས་ཀྱི་རེད་པས། སྦལ་པ་སྐུ་དགའ་ལགས། ཁྱེད་རང་གི་རྩེད་མོ་དགའ་ཤོས་ག་རེ་ཡིན་པ། ངའི་རྩེད་མོ་དགའ་ཤོས་འདམ་ཆུའི་ནང་མཆོང་ཡག་ཡིན། རེད་ད། སྦལ་པ་འདམ་ཆུའི་ནང་ལ་མཆོང་ཡག་ཧ་ཅང་དགའ་པོ་ཡོད་རེད། རེད་ཇོར་ཇི། སྦལ་པ་གི་རྩེད་མོ་རྩེ་ག་འགྲོ། ང་སྦལ་པ་ཆུང་ཆུང་ཡིན། ང་སྦལ་པ་ཆུང་ཆུང་ཡིན། སྦལ་པ་དེ་ཚོ་ལ་རྩེད་མོ་རྩེ་ས་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། པེ་པ་དང་ཇོར་ཇི་འདམ་ཆུའི་ནང་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཚང་མ་འདམ་ཆུའི་ནང་ལ་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཕྱེ་མ་ལེབ་དང་བུ་མོ་དེ་གཉིས་དཔེ་ཡག་པོ་འདུག་ཡིན་ནའི་ང་སྦལ་པ་ལ་དགའ་ཤོས་ཡིན། སློབ་གྲྭའི་དུས་སྟོན། དེ་རིང་ནི་སློབ་གྲྭའི་དུས་སྟོན་གྱི་ཉིན་མོ་རེད། པེ་པ་དུས་སྟོན་ལ་འགྲོ་རྒྱུར་དགའ་པོ་ཡོད་པ་རེད། དེ་ལ་པེ་པའི་གྲོགས་པོ་ཀན་ཏི་དང་སུ་ཛི། ཌེ་ནི། རེ་བེ་ཁ། པེ་ཏྲོ་བཅས་ཡོད་པ་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པེ་པ། ང་སློབ་གྲྭའི་དུས་སྟོན་ལ་དགའ་པོ་ཡོད། ང་ཡང་། ཁྱེད་རང་དགའ་ཤོས་ག་རེ་ཡིན་པས། གདོང་ལ་རི་མོ་བྲིས། ང་ལྒང་བུ་ལ་དགའ་པོ་ཡོད། ང་དགའ་ཤོས་ཕར་ཚོང་ཁང་ལ་ཡིན། ང་ད་ཚང་མ་ལ་དགའ་པོ་ཡོད། པེ་པ་དེ་འདྲའི་གཏམ་སྟངས་ཡག་ག་ལ། རྗེས་ལ་ཐུག་ཡོང་པེ་པ། རྗེས་ལ་ཐུག་ཡོང་། ཇོ་ཇི། རང་གི་དགའ་ཤོས་ག་རེ་ཡིན་པ། ཌའི་ནོ་སོར། གར། འོ་ཙི་ཇོ་ཇི། དུས་རྒྱུན་ལ་ཌའི་ནོ་སོར་དེ་འདྲ་ཡོང་མ་རེད་ད། གཅིག་བྱས་ན་ང་ཚོ་ལ་ལྒང་ཕུག་གི་ཌའི་ནོ་སོར་ཅིག་རག་ཡོང་། རང་གིས་བྱས་ན་ལྒང་ཕུག་གི་ཌའི་ནོ་སོར་དངོས་གནས་ཡོད་རེད་པས་ནང་གི་པཱ་ལགས། ངས་བྱས་ན་ཏན་ཏན་ཡོད་རེད། དང་པོ་ཇོ་ཇི་ང་གཉིས་ཕ་གིའི་གདོང་ལ་རི་མོ་འབྲི་ག་འགྲོ་ག་པཱ་ལགས། ཡིན་ད་ཡིན། ཨ་ཅག་རི་བོང་གིས་པེ་པའི་གྲོགས་པོ་ཚོར་གདོང་ལ་སྟག་གི་རི་མོ་འབྲི་གི་ཡོད་པ་རེད། སུ་ཛི་ཚ། ད་ཁྱེད་རང་སྟག་ཆགས་འདུག་ད། ཐུགས་རྗེ་གནང་ཨ་ཅག་རི་བོང་ལགས། ཝའོ། ཁྱེད་རང་གི་གདོང་སྙིང་རྗེ་ལ་སུ་ཛི། གདོང་སྒང་ལ་ཞི་མིའི་རི་མོ་བྲིས་ཡིན་པས། མ་རེད། ང་སྟག་ཡིན། པེ་པ། ཁྱེད་རང་གདོང་པ་ལ་རི་མོ་བྲིས་གས། ལགས་འོང་སྐུ་མཁྱེན། ང་ལ་གླང་ཆེན་ཞིག་བྲིས་ད། ཨ་ཁ། ངས་གླང་ཆེན་བྲིས་ཤེས་ཀྱི་མེད་ད། སྟག་ཅིག་བྲིས་ག། བྱས་ན་སྟག་ཅིག་བྲིས་རོགས་གནང་། ཚ་པེ་པ། ད་ཁྱེད་རང་སྟག་ཆགས་ད། བྱས་ན་ང་སྟག་ཡིན། ཇོ་ཇི་རང་ག་རེ་བྱེད་འདོད། ཌའི་ནོ་སོར། གར། ཌའི་ནོ་སོར་ཨེ། སྟག་ཞིག་བྲིས་ག། ང་སྟག་བྲིས་མཁས་པོ་ཡོད་ད། ང་སྟག་ཡིན། ང་ཡིན། མིའོ། སྟག་གིས་ཝའོ་ཝའོ་ལབ་མ་རེད། ཁྱེད་རང་གིས་ག་འདྲ་ཤེས་ཀྱི། གང་ཡིན་ཟེར་ན་སྟག་དེ་ཚོ་ཞི་མིའི་རིགས་རེད། མིའོ། ང་ཞི་མི་ཡིན། ཁན་ཌི། ང་ཚོ་ལ་སྟག་ཅིག་བཏང་ལབ་རོགས་ཞེས་ད་སྐུ་མཁྱེན་སྐུ་མཁྱེན། ཡ་ཡ། སྟག་དེ་ཚོ་ག་ལེ་ག་ལེ་ལ་འཇབ་ནས་འགྲོ་གི་རེད། ཨ་ནི་ཁོ་ཚོས་མཆོང་གི་རེད། གར། སྟག་དེ་ཚོས་སོ་སོའི་གཟུགས་པོ་ལ་ལྕེ་ལྡག་རྒྱག་དགའ་པོ་ཡོད་རེད། ཡིན་ནའི་ཡག་ཤོས་དེ་ལ་ཁོ་སེམས་པ་སྐྱིད་པོ་ཡོད་དུས་ཁོ་ཚོས། བཀྲ་ཤིས་བདེ་ལེགས་ཕྲུ་གུ་ཚོ། འོ་ཙི་ལ། ཁྱེད་ཚོ་ཚང་མ་སྟག་རེད་འདུག་ཨ། ངས་ཁོང་ཚོ་ཚང་མ་ལ་སྟག་ག་འདྲ་བྱེད་དགོས་ཡོད་མེད་ལབ་ཀྱི་ཡོད། སྟག་ཆུང་ཆུང་ཚོ། ད་ཁྱེད་ཚོ་ག་རེ་བྱེད་འདོད་ཡོད། སྟག་ཡིན་ས། ཏག་ཏག་རེད། ང་ཚོས་ཇོ་ཇི་ལ་ལྒང་ཕུག་ཌའི་ནོ་སོར་ཞིག་འཚོལ་དགོས། ང་ཚོ་ཚང་མ་ལྒང་ཕུག་ཉོ་བར་འགྲོ། བཀྲ་ཤིས་བདེ་ལེགས་དགེ་གོ་བ་ལགས། ང་ཚོ་ལ་ལྒང་ཕུག་ཁ་ཤས་བཙོང་རོགས་གནང་དང་། ཡིན་ད་ཡིན། དེ་ང་ལ་ལྒང་ཕུག་འདྲ་མི་འདྲ་ཡོད་ད། ང་ལ་གླང་ཆེན་གྱི་ལྒང་ཕུག་ཅིག་དགོས་སྐུ་མཁྱེན། དེ་ལ་ཡོད་ད་པེ་པ། ང་ལ་ཀེང་གུ་རུ་ཞིག་གནང་རོགས། སེང་གེ་ཅིག་སྐུ་མཁྱེན། སྐུ་མཁྱེན་སྤྲེའུ་ཅིག། སྐུ་མཁྱེན་ང་ལ་ནེ་ཙོ་ཅིག། ལགས། ང་ལ་དེ་ཚོ་ཚང་མ་ཡོད་ད། ད་གལ་ཆེ་ཤོས་དེ་ལ་ཇོ་ཇི་ལ་ལྒང་ཕུག་ཌའི་ནོ་སོར་ཡག་པོ་ཅིག་དགོས་འདུག། ཨ་ཁ། ད་ཕལ་ཆེར་ང་ལ་ཌའི་ནོ་སོར་གྱི་ལྒང་ཕུག་ཅིག་ཁྱོན་ནས་མི་འདུག། ཨོ། གལ་བྱེད་ཀྱི་མ་རེད་ཇོ་ཇི། ངས་ཅིག་དྲན་སོང་། ང་ལ་ལྒང་ཕུག་རིང་པོ་གཉིས་གནང་དང་སྐུ་མཁྱེན། ཚང་མ་དེ་ཡག་པོ་བྱས་ལྟོས་ཨ། པཱ་ལགས་ཀྱིས་ལྒང་ཕུག་འདི་གཉིས་ཀྱིས་ག་རེ་བཟོ་ཡ་ཡིན་ན། ཕྲུ་གུ་ཚོ། འདི་ག་རེ་ཡིན་མིན་ཤེས་མཁན་ཡོད་པས། ཨ་ལེ་འདི་ཀེང་གུ་རུ་མ་རེད་པས། ཧ་ཧ། མ་རེད། འདི། ཌའི་ནོ་སོར། ད་ག་རང་རེད། ཌའི་ནོ་སོར། པཱ་ལགས་ཀྱིས་ལྒང་ཕུག་འདི་གིས་ཌའི་ནོ་སོར་ཅིག་བཟོས་པ་རེད། ཌའི་ནོ་སོར། ད་ང་ཚོ་འཕར་མཆོང་ཁང་ལ་འགྲོ། པེ་པ་འཕར་མཆོང་ཁང་འདིའི་སྒང་ལ་སྐྱིད་པོ་བྱུང་བ་རེད། ཚང་མ་འཕར་མཆོང་ཁང་འདིའི་སྒང་ལ་སྐྱིད་པོ་བྱུང་བ་རེད། སློབ་གྲྭའི་དུས་སྟོན་སྐྱིད་ཤོས་འདི་ད་རིང་བྱུང་སོང་། མེ་ཏོག་བཏབ་པ། པེ་པ་དང་ཇོར་ཇི་གཉིས་སྤོ་ལགས་དང་རྨོ་ལགས་ཀྱི་ནང་ལ་རྩེད་མོ་རྩེ་བསྡད་ཡོད་པ་རེད། སྤོ་ལགས་གཟིམ་མ། ཧ་ཧ་ཧ་ཧ། གཟིམ་དང་། འདི་ག་རེ། ཌའི་ནོ་སོར། གར། ཨ། ཌའི་ནོ་སོར། ཧ་ཧ་ཧ་ཧ། སྤོ་ལགས་ཁྱེད་རང་ག་རེ་བྱེད་ཀྱི་ཡོད། ངས་ས་བོན་འདི་ཚོ་བཏབ་ཀྱི་ཡོད། ས་བོན། ས་བོན་བཏབ་ན་ག་རེ་ཡོད་རེད་པས། ས་བོན་ནས་རྩི་ཤིང་སྐྱེ་གི་རེད་ད། ངས་དང་པོ་ཨི་ཁུང་ཆུང་ཆུང་ཅིག་བཟོས། འདིའི་ནང་ལ་ཡ་ས་བོན་བླུག་གི་ཡིན། ཨ་ནི་དེའི་སྒང་ལ་ཡ་ས་བཀབ། ཆུ་བླུགས་ནས་བཞག་གི་ཡིན་ད། ངའི་ལྡུམ་རའི་ནང་གི་ཡོད་པ་ཚང་མ་ས་བོན་ཆུང་ཆུང་དེ་འདྲས་རྐྱང་རྐྱང་ནས་སྐྱེས་པ་རེད་ད། ཀུ་ཤུའི་སྡོང་པོ་ཆེན་པོ་དེ་རེད་པས། ཨོ་རེད་ད། ས་བོན་ཆུང་ཆུང་དེ་ནས་ཀུ་ཤུ་སྡོང་པོ་ཆུང་ཆུང་དེ་འདྲ་བོ་ཆགས་ཀྱི་རེད་ད། དེ་ལྟ་ད། ཨོ། ཨ་ནི་ཀུ་ཤུའི་སྡོང་པོ་ཆུང་ཆུང་དེ་ཕ་གིའི་ཀུ་ཤུའི་སྡོང་པོ་ཆེན་པོ་དེ་ནང་བཞིན་ཆགས་ཀྱི་རེད་ད། དེ་ནང་བཞིན། ཨ་རོ། ཨ་ནི་ཀུ་ཤུའི་སྡོང་པོ་དེའི་ནང་ལ་གྲུ་མང་པོ་ཞེ་དྲག་ཡོད་རེད། ཀུ་ཤུའི་སྡོང་པོ་མང་ང་བཏབ་པའི་ཆེད་དུ་རེད་པས། འོ་ད་ག་རང་རེད་ད། སྤོ་ལགས་སྤོ་ལགས། ང་ས་བོན་ཞིག་བཏབ་སྙིང་བྲོ་གི་འདུག་ཁྱེད་རང་ལུམ་འབྲས་དམར་པོ་བཏབ་འདོད་ཡོད་པས། ཡོད་ཡོད། གྲུ་དེས་ལུམ་འབྲས་དམར་པོའི་ཤིང་སྡོང་ཡག་པོ་ཅིག་སྐྱེ་གི་རེད་ཡ་སེམས་མ། དང་པོ་ཨི་ཁུང་ཆུང་ཆུང་ཅིག་བྲུས། དེ་ནས་དེའི་ནང་ལ་ས་བོན་བཏབ། ཨ་ནི་དེའི་སྒང་ལ་ས་བཀབ། ངས་ཆུ་བླུག་རོགས་བྱེད་ག་མི་དགོས་མི་དགོས། ང་རང་ང་རང་ཆུ་བླུག་གི་ཡིན། དཔེ་ཡག་པོ། ད་ང་ཚོ་འདི་སྐྱེ་ཡག་ལ་ཡ་སྒུག་བསྡད་དགོས་རེད། པེ་པ་དང་ཇོརྗ་ས་བོན་འདི་སྐྱེ་ཡག་ལ་སྒུག་བསྡད་ཡོད་པ་རེད། ས་བོན་འདི་སྐྱེ་ཡག་ཅིག་མི་འདུག་པེ་པ་ཁྱེད་རང་བཟོད་བསྲན་བྱེད་དགོས་རེད་ད། འདི་སྐྱེ་ཡག་ལ་ཡ་དུས་ཚོད་མང་པོ་འགོར་གི་རེད། པེ་པ་ཇོརྗ་ནང་ལ་འགྲོ་རན། ཡིན་ནའི་ང་ཚོ་ལུམ་འབྲས་དམར་པོ་སྐྱེ་ཡག་ལ་སྒུག་བསྡད་ཡོད། ང་ཅག་མཉམ་དུ་ལུམ་འབྲས་དམར་པོ་ཟ་འདོད་འདུག་ག་ཡོད་མ་རེད་པེ་པ། རྗེས་མ་ཁྱེད་རང་ཚོ་ཡོང་དུས་རྩི་ཤིང་སྐྱེས་ནས་འབྲས་བུ་ཚང་མ་བཏགས་ཚར་གི་རེད་ད། དེ་ནས་ང་ཚོ་ལུམ་འབྲས་དམར་པོ་ཟ་རག་གི་རེད་པས། རེད་ད། པེ་པ་འགྲོ་ད། ཞུ་ཨ་སྤོ་ལགས། ཞུ་ཨ་ལུམ་འབྲས་དམར་པོ། སྤོ་ལགས་ཀྱིས་པེ་པའི་ལུམ་འབྲས་དམར་མོ་བཏབ་པ་དེར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ཉི་མ་མང་པོའི་རྗེས་ལ་སྤོ་ལགས་ཀྱིས་རྩི་ཤིང་ཆུང་ཆུང་ཞིག་སྐྱེས་པ་མཐོང་བ་རེད། ཉི་མ་རེ་རེ་བཞིན་རྩི་ཤིང་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་རེད། དེ་ནས་ཉི་མ་གཅིག་སྤོ་ལགས་ལ་དམིགས་བསལ་ཞིག་མཐོང་བ་རེད། ལུམ་འབྲས་དམར་པོ། སྤོ་ལགས་ང་ཚོ་སླེབས་ཡོད། པེ་པ་དང་ཇོརྗ་ཡང་བསྐྱར་རྩེད་མོ་རྩེ་གར་སླེབས་པ་རེད། སྤོ་ལགས་སྤོ་ལགས་ངའི་སྡོང་པོ་དེ་སྐྱེས་སོང་ངས། སྐྱེས་ཤག་ད་ལྟ། ཨོ། ལུམ་འབྲས་དམར་པོ། ཐུགས་རྗེ་གནང་སྤོ་ལགས། སྤོ་ལགས་ང་ཚོས་ཤིང་ཏོག་གཞན་པ་ཞིག་བཏབ་ན་འགྲིག་གི་རེད་པས། ཡིན་དང་ཡིན། ད་རེས་ཇོརྗ་གིས་བདམ་རེས་རེད་ད། རེད་ཇོརྗ་ཁྱེད་རང་གིས་བདམས་ད། གོང་ལ་བུ། སྤོ་ལགས། ཇོརྗ་གོང་ལ་བུ་བཏབ་འདོད་ཡོད་ས་རེད། ཇོརྗ། ཁྱེད་རང་གོང་ལ་བུ་བཏབ་འདོད་ཡོད་པས། མེད། བྱས་ན་ཁྱེད་རང་ག་རེ་བཏབ་འདོད་ཡོད། ཇོརྗ་གིས་ག་རེ་བཏབ་ཡག་ཡིན་མིན་བསམ་བློ་བཏང་ཚར་བ་རེད། ཌའི་ནོ་སོར། ཇོརྗ་ཌའི་ནོ་སོར་བཏབ་འདོད་ཡོད་པ་རེད། ཇོརྗ་བྱབ་ཆུང་ལ། ཌའི་ནོ་སོར་ཤིང་སྡོང་ནང་བཞིན་སྐྱེ་གི་མ་རེད། ཌའི་ནོ་སོར།